གླིང་ཤུད་དགོན་པའི་འདུ་ཁང་གི་ཟུར་དེ་ཡོད་ད། སི་ད་ལྟ་དེ་ནི་མ་འདུག་ཅེ། ལོ་ད་ཕ་གི་སྟོན་པའི་སྐུ་ཆེན་པོ་ཞིག་དང་། ཕ་གི་ད་ལྟ་སྐུ་བྱ་དོ་རིན་པོ་ཆེ་གསུང་ཆོས་གནང་ས་དེ་ཕ་གི་རེད། སི་ད་གསུང་ཆོས་ཞུ་མཁན་གུར་མང་པོ་ཞིག་ཕ་གི་ལྕང་གསེབ་དཀྱིལ་དུ་བ་ག་འདྲ་འདུག་དེ་ལ་ཡང་བཞུགས་ས་དེ་དཀའ་ངལ་འདུག་བ། སོ་སོ་གུར་ཆུང་ཆུང་ཅིག་ཁྱེར་ཡང་དགོན་པའི་དེ་ལ་ཡང་གུར་དེ་འདྲ་མང་པོ་གྲ་སྒྲིག་གནང་ཤག་ཨ་ནི་འདུ་ཁང་ནང་ལ་བཞུགས་མཁན་འདུག་ག་བ་ག་ས་ད་ལུང་པ་འདི་ནང་ལ་རྦད་དེ་ཁེངས་བསྡད་ཤག་ཆོས་ཞུ་མཁན། དངོས་གནས་དེ་འདྲའི་དཀོན་པོ་རེད་ཤག་ལུང་པ་ཁུག་ཀྱོག་ཞུ་དེ་འདྲའི་ནང་ལ་དེ་འདྲའི་ཆོས་ཀྱི་ཁ་སོ་བར་ད་བྱེད་སྒོ་སྤེལ་ན་དེ་དཔེ་མི་སྲིད་ཀྱི། རིན་པོ་ཆེ་ཁོང་རྣམ་ཚོ་སྐུ་ལས་ཞུ་སྐྱོང་དེ་དེ་ལ་ལུང་པ། ཕེབས་ལམ་དེ་ཚོ་ཁག་པོ་ཞུ་དུས་ད་རིན་པོ་ཆེ་དེ་ལ་ཐེངས་མ་ཁ་ཤས་ཕེབས་ཤག་ཐེངས་མ་དང་པོ་གཉིས་པ་དེ་རིན་པོ་ཆེ་བེད་མི་ནས་ཡར་རྟ་ཁྲིད་ནས་ཕེབས་མྱོང་སོང་འདུག་བ། ཉི་མ་གསུམ་ཞག་སྒོམ་སྐྱོན་བྱས། དགོན་པ་དེ་ལ་དགོན་པ་འདི་དེ་ལ་དྭགས་ཀྱི་དེ་ནས་ཤམ་ཕྱོགས་དེ་ནས་ཟངས་དཀར་ན་ཐག་ཉེ་མོ་དང་ཟངས་དཀར་དང་གླེ་བར་དུ་དེ་ལ་ཆགས་ཡོད་རེད་ད། དེ་ནས་མུ་ན་ལི་དང་གླེ་ལ་འདི་འགྲོ་ས་ལམ་ཁ་རྒྱ་ལམ་ཆེན་པོ་དེ་ར། རྒྱ་ལམ་ཆེན་མོ་ན་དེ་ནས་ཀི་ལོ་མི་ཊར་70་འདྲ་བོ་ཞིག་ཡོད་རེད། དེ་ནས་དགོན་པ་དེ་དཔེ་ད་སྔ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཕྱག་བཏབ་པ་རེད། སྔ་མ་ང་ཚོ་མི་རྒན་པ་དེ་ཚོ་བཞུགས་སྲོལ་འདུག་དེ་ནས་འདི་ག་རེ་ཡིན་ན་འདི་ནང་ལོགས་ལ་ད་བཀྲ་ཤིས་འོད་འབར་གྱི་ནང་ལོགས་ལ་འདུ་ཁང་ཆུང་ཆུང་ཞིག་ཡོད་རེད། འདི་ནང་ལོགས་ལ་ད་སྔ་མ་ལོ་ཙཱ་བ་རིན་ཆེན་བཟང་པོས་ག་འདྲས་ཅིག་བཞེངས་ཀྱི་ཡོད། འདི་ནང་བཞིན་ཤམ་བུ་ནང་ལོགས་ལ་བྱ་ངང་པ་སྤང་བྱས་ནས་འབྲི་ཡག་དང་དེ་འདྲས་ཁྱད་ཆོས་ཁ་ཅིག་ཡོད་ས་རེད། འདི་ཆ་ཚང་ཕལ་ཆེར་ཚང་ཡོད་ས་རེད་ཞུ་གི་འདུག་ཁ་པར་དེ་ཚོ། དགོན་པ་རྙིང་ཤོས་དེ་བཀྲ་ཤིས་འོད་འབར་གྱི་ནང་ལོགས་ལ་ཡོད་རེད། དེ་ནས་ཡང་བསྐྱར་དགོན་པ་གཅིག་དེ་ནས་ད་ལྟ་འདུ་ཁང་ཆེན་པོ་འདུ་ཁང་ཆེན་པོའི་ནང་ལོགས་ལ་ཡོད་རེད། འདི་ནང་ལ་ཁྱེར་ཏེ་ན་རྩིག་པ་སྒང་ལ་དཔེ་དཀྱིལ་འཁོར་ཆེན་པོ་ཞེ་པོ་འདུག་བ། ད་འདི་དཀྱིལ་འཁོར་ཆེན་པོ་དང་དེ་ནས་འདི་ཐོག་ཚད་གཉིས་འདྲ་བོ་ཡོད་ས་རེད། དེ་ནས་སྔ་མ་མི་དེ་ཚོ་ཧ་མ་གོ། དེ་ནས་དགོན་པ་གསར་པ་བཞེངས་འདུག་དེ་ནས་རྙིང་པ་དེ་ཚོ་རྒྱབ་ལོགས་ལ་བཞག་དེ་ནས་གཏོར་གིན་གཏོར་གིན་དེ་ནས་ཆགས་འདུག་བ། ད་དགོན་པ་དེ་ཆགས་དང་ལོ་ག་ཚོད་ཙམ་འགྲོ་གི་ཡིན་ན། ད་ལོ་ཙཱ་བ་རིན་ཆེན་བཟང་པོས་སྔ་མ་དེ་དབྱིན་ཇི་དེ་འདྲ་བརྟག་དཔྱད་བྱས་པ་ན་ལོ་800 900་འགྲོ་ཤག་གསུང་གི་འདུག་ལབ་ཀྱི་འདུག་ཁོ་ཚོ། དེ་ནས་དེའི་རྗེས་ལ་ཁྱེར་ཏེ་ན་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དགོན་པ་ཆུང་ཆུང་ཞིག་ཆགས་ཐལ་སོང་ར། དེ་ནས་དེ་ད་རྗེས་ལ་ཉམས་ཆག་ཕྱིན། དེ་ནས་སྟོད་བྱང་སེམས་ཟེར་ར་བཟང་པོ། དེ་ནས་ཟངས་དཀར་ན་ཕར་གླེ་ལ་ཕེབས་དུས་ཙམ་པ་དེ་ནས་ཕ་ཡི་ལ་ལ་ཞིག་ཡོད་རེད། ཕ་ཡི་ན་ཧ་ནུ་མ་ལ་ལ་ནས་དེ་ནས་འདི་ལ་ད་ཕྱི་པོ་ཆགས་དགོང་དག་འདྲ་བོ་ཆགས་ཡིན་ས་རེད། དེ་ནས་འདི་ན་ཕ་ཡི་ན་འདི་དགོན་པ་ཕྱོགས་ལ་གཟིགས་དུས་ཙམ་པ་དེ་ནས་ཕ་བོང་ཅིག་ལ་མེ་འབར་བ་གཟིགས་ཡོད་རེད། དེ་ནས་བཞུགས་ཀྱི་འདུག་དེ་ནས་ད་ལྟ་འདི་ཕ་བོང་དེ་བཀྲ་ཤིས་འོད་འབར་གྱི་འདུ་ཁང་གི་དེ་ནས་མཆོད་རྟེན་ནང་ལོགས་ལ་ཕ་བོང་དེ་དེ་ནས་མཆོད་རྟེན་གྱི་ནང་ལོགས་ལ་ད་ལྟའང་མཇལ་རྒྱུ་ཡོད་རེད། དེ་ནས་དེ་ནས་བཟུང་དེ་ནས་དགོན་པའི་མཚན་ལ་སྐུ་འབུམ་བཀྲ་ཤིས་འོད་འབར་དེ་འདི་ནས་བཟུང་ཚོགས་ཡོད་ས་རེད། དེ་ནས་སྔ་མ་ད་ལོ་ཙཱ་བ་རིན་ཆེན་བཟང་པོ་བཞུགས་དུས་ཙམ་པ་འདི་ནང་ད་དགེ་སློང་དང་དགེ་འདུན་དེ་དེ་འདྲའི་ཞེ་དྲག་ཡོད་ས་མ་རེད། དེ་ནས་དེའི་རྗེས་ལ་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་ནས་གཞི་གསུམ་གྱི་ཆོ་ག་བཙུགས། དེ་ནས་དགེ་འདུན་གྱི་སྡེ་ཕེབས། དེ་ནས་དགེ་ལུགས་དགོན་པ་དེ་དགེ་ལུགས་པ་དེ་དེའི་རྗེས་ལ་ཆགས། དེ་ནས་གཞི་གསུམ་གྱི་ཆོ་ག་བཙུགས། དེ་ནས་བཟུང་དེ་ནས་དགོན་པའི་ནང་དགེ་འདུན་གྱི་སྡེ་དང་ག་རེ་ན་བཀྲ་ཤིས་ལོ་ལེགས་བྱུང་ནས་ད་ལྟ་ལོ་600་ལྷག་ཙམ་ཕྱིན་ཡོད་ས་རེད། ད་ལྟའི་ཆ་ལ་སྐུ་ཞབས་དང་ལྷོ་ཕྱོགས་དང་དེ་རྡ་རམ་ས་ལ་ཆ་ཚང་སློབ་སྦྱོང་བྱེད་བཞིན་པ་དང་དགོན་པ་ལ་བསྡད་བཞིན་པ་ཅན་60་ལྷག་ཙམ་ཡོད་ས་རེད། དེ་ནས་དགོན་པ་དེ་དགོན་བདག་དེ་དེ་ནས་སྐྱབས་རྗེ་མངའ་རིས་རིན་པོ་ཆེ། དགོན་བདག་སྐུ་ཕྲེང་རིམ་བྱོན་དགོན་བདག་དེ་སྐྱབས་རྗེ་མངའ་རིས་རིན་པོ་ཆེ་ཆགས་ཡོད་རེད། དེའི་ནང་ལ་དམིགས་བསལ་གྱི་ད་དགོན་པ་ནང་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། དེ་དགོན་པ་དེ་ནང་ལ་ད་ལྷ་བྲིས་དང་རྫོགས་སྐུ་དང་ག་རེ་ཡིན་ན་འདི་ལུང་པ་རང་དགོན་པ་རང་གི་དགེ་འདུན་པ་དང་དེ་ནས་ཁོ་ཚོ་བཞེངས་ཀྱོག་དང་མ་གཏོགས་ཕྱི་ལོགས་ན་དེ་འདྲས་ཡོང་ཀྱོག་མ་ཡིན་པ། དེ་ནས་ལྷ་བྲིས་བཞེངས་དགོས། ལྷ་བྲིས་འབྲི་དགོས་ན་དེ་ནས་རྫོགས་སྐུ་ག་འདྲས་བཞེངས་དགོས་ན་དགོན་པ་རང་གི་དེ་ཡུལ་སེང་གེ་ལ་ལོག་ཡུལ་ལྗོངས་རང་གི་དཔོན་གྱིས་བཞེངས་ཀྱོག་རེད་མ་གཏོགས་གཞན་པ་ཕྱི་ལོགས་ན་མང་ཆེ་རྙིང་པ་དེ་ཚོ་འདི་ན་ནང་ན་བཞེངས་ཀྱོག་རེད། མང་ཆེ་ཡང་དགོན་པ་མང་ཆེ་བ་དེ་ཕྱི་ལོགས་ན་སྐད་བཏང་ནས་བཞེངས་ཀྱོག་མ་གཏོགས་དགོན་པ་འདི་ན་ཐུན་མོང་མ་ཡིན་པའི་སྔ་མ་ཡིན་ན་དཔོན་དང་རྫོགས་ བཟོ་བཀོད་བཞེངས་མཁན་དང་དེ་དཔེ་མང་པོ་ཞེ་པོ་ཡོད་རེད། དེ་དེང་སང་ད་ལྷ་བྲིས་པ་མ་གཏོགས་དེ་བཟོ་བཀོད་བཞེངས་མཁན་དེ་ཕལ་ཆེར་རྒྱུན་ཆད་ནས་ལོ་10་15་ཞིག་འགྲོ་གི་ཡོད་ས་རེད། སྔ་མ་ནས་དཔེ་དེའི་ནང་ལ་དཔོན་དང་དེ་མང་པོ་ད་ལ་དྭགས་དང་དེ་ནས་ཀ་བ་ཀ་ས་ཕྱི་རྒྱལ་དེ་བ་དེ་དཔོན་དང་དེ་འདྲ་མང་པོ་དེ་ན་ཨ་ཟོ་དེ་དགེ་ཕྲུག་འདྲ་དེ་འདྲ་མང་པོ་ད་ལྟ་མང་པོ་དབྱིན་ཇི་དེ་འདྲ་ཡང་མང་པོ་འདུག་དགེ་ཕྲུག་ཡིན་ལ་ནས་དེ་ནས་དབྱིན་ཇི་དེ་འདྲ་མཚམས་མཚམས་ལ་དེ་ལ་བརྟག་དཔྱད་བྱེད་ག་ཕེབས་ཀྱི་འདུག་ཁོ་ཚོ་ང་ཚོ་དགེ་རྒན་གྱི་ལུང་པ་རེད། དགེ་རྒན་གྱི་དགོན་པ་རེད། དེ་ནས་དགེ་རྒན་དེ་ཚོ་སྐུ་ག་འདྲས་བཞེངས་འདུག་ལ་ནས་དབྱིན་ཇི་དེ་འདྲ་མང་པོ་ཡོང་གི་འདུག་དེ་ལ་བརྟག་དཔྱད་བྱེད་ག་ན་སོང་། དེ་ནས་དེ་དང་ལུང་པ་ལ་ཡིན་ནའང་ཨམ་ཆི་དཔེ་མང་པོ་རེད། སྔ་མ་ན་དེང་སང་ད་ཨམ་ཆི་ཉུང་ཉུང་རེད། དེ་ནས་གླིང་བཤད་འདི་ལ་ད་འབྲུ་ནས་སྔ་མ་ན་འབྲུ་ནས་དཔེ་ཕུན་སུམ་ཚོགས་པ་ཡོད་ས་རེད། སྔ་མ་ན་བྱང་ཐང་དང་དེ་ནས་ནུབ་ར་དེ་བ་ན་འདི་བ་ཚོང་རྒྱག་ག་ཡོང་གི་རེད་ལབ་གི་འདུག་མི་རྒན་པ་དེ་ཚོ། དེ་ནས་ཕ་གི་ན་བྱང་ཐང་དེ་བ་ན་བལ་དང་ཚྭ་འདྲ་བོ་ཁྱོང་། དེ་ནས་འདི་ན་འབྲུ་ནས་བརྗེ་བོ་བརྒྱབ་དེ་ནས་ཁོ་ཚོ་ཁྱེར་འགྲོ་དགོས་ས་རེད། སྔ་མ་ན་འབྲུ་ནས་དཔེ་ཕུན་སུམ་ཚོགས་པ་ཞེ་པོ་ས་རེད། ད་སྔ་མ་ན་དེང་སང་ད་འབྲུ་ནས་སྔ་མ་ནང་བཞིན་ད་དེ་ལྟ་རྟོག་བྱེད་དགོས་མ་རེད། དོ་སོ་ཉམས་ཆག་ཆག་རེད། འདི་ད་སྔ་མ་མི་རྒན་པ་དེ་ཚོ་གསུང་བ་ལ་དེ་ནས་སེང་གེ་ལ་ན་ཚུར་ཕྱོགས་ལ་མ་གཏོགས་གླིང་བཤད་དང་དེ་ནས་ཡུལ་ཆུང་ངེ་རག་སྒྲིབ་གླིང་དེ་བ་མ་གཏོགས་ཡོད་མ་རེད་གསུང་གི་འདུག་ད་འདི་ད་ཞེ་དྲག་གསལ་བོ་མི་འདུག་ཁ་ཅིག་ད་དཔེ་གསལ་བོ་ཡོད་རེད། གྲ་མ་དང་དེ་ནས་འབྲུ་མང་པོ་ཞེ་པོ་གསལ་བོ་ཞིག་ཡོད་རེད། འདི་ད་འུ་ཚོ་རྡོ་ལས་འབྲུ་སྦྱར་འདུག་རོ། ལགས་སོ་རེད། འབྲུ་འབྲས་འབྲུ། ད་འདི་ལུང་པ་འདི་ནང་ལ་འབྲུ་ནས་ཡག་པོ་ཡོང་བ་ད་རྟགས་མཚན་འདྲ་བོ་རེད་ལབ་ཀྱི་འདུག་མི་རྒན་པ་དེ་ཚོ་ཞུ་བ་ལ། འདི་ད་དཔེ་ཆེན་པོ་འདུག་བ། འདུག་འདུག་ནས། ད་ལྟ་ཕ་བོང་དཔེ་ཆེན་པོ་འདི་ནས་ཡོད་རེད། ཁ་ཅིག་ཁ་ཅིག་ཨ་ནི་ཚང་མ་འབྲུ་འདི་འདྲ་འབྲུ་སྦྱར་ཏེ་འོ་ཡོད་ར། སྦྱར་ཡོད། ཡ་མཚན་པོ་འདུག་དེ་ཞིམ་པ་འདི་འདྲ་སྦྱར་སྦྱར་མ་སྟེ། རེད་རེད། ད་འདི་ཆ་ཚང་འདི་ལུང་པ་འདི་བཟོ་བཀོད་བཞེངས་མཁན་མ་ནས་ག་རེ་ན་ད་འདི་ལུང་པ་འདི་ན་ཐོན་མགྱོགས་རང་རང་རེད། རེད། དེ་ནས་ལ་དྭགས་ཀྱི་རྒྱལ་པོ་མང་པོའང་འདི་ལ་བཞུགས་ནས་ལ་དྭགས་ཀྱི་རྒྱལ་པོའི་མཁར་བདུན་ཅིག་ད་ཞིག་རལ་དུ་སོང་བ་ད་ལྟའང་མཇལ་རྒྱུ་ཡོད་རེད། ལ་དྭགས་ཀྱི་རྒྱལ་པོའི་མཁར་དང་དགོན་པ་ཡོད་རེད་མཉམ་དུ། དེ་ནས་སྔ་མ་སྔ་མ་པི་ཡང་དགོན་པ་ལ་ནས་ཡང་དགོན་པ་ཆུང་ཆུང་ཞིག་ཡོད་རེད། དེ་རྗེས་ལ་བྲག་ཆེན་དགོན་པ་ལ་ཡང་ལ་དྭགས་རྒྱལ་པོའི་མཁར་དང་དགོན་པ་གཉིས་ཆ་ཡོད་རེད། དེ་རྗེས་ལ་དེ་འདི་ཆགས་ས་རེད་དགོན་པ། དེ་ནས་སྐྱབས་མགོན་རིན་པོ་ཆེ་འདི་དགོན་པ་འདི་ལ་ཐེངས་མ་གཉིས་ཞབས་བཅགས་རེད། དང་པོ་དེ་2009་ལ་ཞབས་བཅགས་རེད། དེ་དུས་ཙམ་པ་འདི་ལ་གླིང་བཤད་ལ་མོ་ཊའི་ལམ་ཁ་ཐོན་ཡོད་མ་རེད། དེ་ནས་2022་ལ་ལ་དྭགས་དབྱར་ཆོས་ཆེན་མོ་གླིང་བཤད་དབྱར་ཆོས་ཆེན་མོ་དེ་འདི་ལ་ཚུགས། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཡང་བསྐྱར་ཐེངས་མ་གཉིས་ཞབས་བཅགས་རེད། དེ་མ་ཡིན་པའི་དེ་ནས་རིས་སུ་མ་ཆད་པའི་དེ་ནས་བླ་མ་མང་པོ་ཞིག་ཞབས་བཅགས་ཡོད་རེད། དེ་ནས་གསུང་ཆོས་མང་པོ་གནང་ཡོད་རེད་ད་ལྟ་བར་དུ། དེ་ནས་དམིགས་བསལ་གྱིས་ད་སྐྱབས་རྗེ་བྱ་དོ་རིན་པོ་ཆེ་ཐེངས་མ་ཁ་ཤས་ཕེབས་ས་རེད། ཐེངས་མ་མང་པོ་ཕེབས་ས་རེད། ད་ལོ་ཡིན་ན་སྐྱབས་རྗེ་བྱ་དོ་རིན་པོ་ཆེ་བླ་མ་མཆོད་པའི་གསུང་ཆོས་གནང་དང་གནང་བཞིན་པ་རེད་ལགས་སོ། དེ་ནས་དགོན་པ་འདི་ནང་ལ་རྟེན་ད་སྐུ་གསུང་ཐུགས་རྟེན་མང་པོ་ཞེ་པོ་དེ་བཀའ་འགྱུར་བསྟན་འགྱུར་ཆ་ཚང་བོད་ནས་གདན་ཞུ་ཀྱོག་རེད། སྔ་མ་སྔ་མ་འདི་ན་གྲྭ་རྒྱུན་མང་པོ་བཀྲ་ཤིས་ལྷུན་པོ་ལ་ཕེབས་ཡོད་ས་ར། དཀའ་ཆེན་དང་དེ་ནས་ཨ་ཟུ་འདི་པཎ་ཆེན་རིན་པོ་ཆེ་སྐུ་ཚབ་གནང་ནས་དེ་ནས་ཨ་ལགས་ལགས་ནས་བོད་ལ་ལུང་པ་ལུང་པ་ལ་ཕེབས་ཡོད་ས་རེད། དེ་དུས་ཙམ་པ་དེ་ནས་ག་འདྲ་བྱེད་རྒྱུ་ཐུག་གི་ན་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་དེ་ནས་སྔ་མ་ད་ཟླ་བ་གཅིག་གཉིས་དགོན་པ་བརྒྱབ། རྟ་དྲེལ་དེ་འདྲའི་སྒང་ལ་མ་གཏོགས་མོ་ཊ་དང་དེ་འདྲ་ཡོད་མ་རེད། དེ་འདྲ་ནས་ཁྱོང་ནས་དེ་ནས་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་འདི་ན་དགོན་པ་འདི་ན་བོད་ལ་བཞུགས་ཀྱོག་མང་པོ་མཇལ་ཡོད་རེད། དེ་འདྲ་མེད་ནས་སྐུ་གསུང་ཐུགས་རྟེན་དང་ཐང་ག་དེ་འདྲའི་རྩ་ཆེན་པོ་མང་པོ་ད་བོད་ན་བཞུགས་ཀྱོག་རེད། ད་དེ་མང་ཆེ་དགོན་པ་ཆ་ཚང་ལ་དྭགས་དགོན་པ་མང་པོ་ལ་དེ་འདྲ་ཡོད་རེད། དེ་ནས་རྟེན་གཙོ་བོ་དེ་ཡི་དམ་རྡོ་རྗེ་འཇིགས་བྱེད་དེ་ཡང་དཔེ་རྩ་ཆེན་པོ་ཞིག་ང་ཚོ་ས་ག་ཟླ་བ་4་པའི་15་ཚེས་པ་15་ལ་མ་གཏོགས་དེ་མཇལ་ཁ་གནང་གི་མ་རེད། འདི་སྔ་མ་ད་མངའ་རིས་རིན་པོ་ཆེ་སྐུ་ཕྲེང་གཅིག་འདི་4་པའི་15་ལ་མ་ནས་མ་གནང་ན་ནས་དེ་འདྲ་ཞིག་གསུང་བ་རེད་ལབ་ཀྱི་འདུག་སྔ་མ་མི་རྒན་པ་དེ་ཚོ། ད་ལྟ་རྟེན་རྩ་ཆེ་ཤོས་དེ་ཡི་དམ་རྡོ་རྗེ་འཇིགས་བྱེད་དེ་རེད། བོད་ན་བཞུགས་ཀྱོག་དེ། དེ་ནས་འདི་མ་ཡིན་པ་ད་འདི་ནང་ལ་མང་པོ་སྐུ་གསུང་ཐུགས་རྟེན་མང་པོ་ཞེ་པོ་མཇལ་ཡ་ཡོད་རེད། དེ་ནས་འདི་དང་མཉམ་དུ་འདི་ནང་ལ་ད་དཔོན་ཀརྨ་ཡིས་བཞེངས་བཞག་ཀྱོག་དཔོན་ཀརྨ་དེ་ད་ལ་དྭགས་གླིང་བཤད་ཀྱི་དཔོན་གྱི་དགེ་ཕྲུག་ཅིག་དཔོན་ཀརྨ་ལ་ནས་ད་ལ་དྭགས་ན་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་རེད། དེ་ཁོང་གིས་བཞེངས་བཞག་ཀྱོག་རྗེ་བཙུན་བྱམས་པ་ཞིག་ཡོད་རེད། དེ་ནས་དེ་ཁོང་གིས་དང་པོ་དང་པོ་བཞེངས་པ་རེད་ལབ་ཀྱི་འདུག་དེ་རྗེ་བཙུན་བྱམས་པ་མགོན་པོ་དེ་བཞེངས་ནས་ད་ལོ་མང་པོ་ཞེ་པོ་འགྲོ་གི་རེད། ད་ལྟ་ད་ལོ་འུ་ཚོ་འགྲོ་གི་རེད། དེ་ནས་དགོན་པ་འདི་ནང་ལ་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་དྲུག་པ་ཞིག་ཡིན་ས་རེད་ལབ་ཀྱི་འདུག་དེ་ཏག་ཏག་ཅིག་ལབ་ཐུབ་མི་འདུག་འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་འདི་འདྲ་ཞིག་ལྔ་པ་དྲུག་པ་རེད་ལབ་ཀྱི་འདུག་ད་ཁོང་གི་ན་བཟའ་ཆ་ཚང་ཅིག་ཡོད་རེད། དགོན་པ་འདི་ནང་ལ་བཞག་དབུ་ཞྭ་དང་ཆ་ཚང་། འདི་སྔ་མ་ད་ལུང་པ་འདི་ནང་ལ་ད་དེ་འབྲུ་ནས་ཡག་པོ་མ་སྨིན། འབྲུ་ནས་དེ་ཚོ་འབུ་བརྒྱབ་དེ་འདྲ་སོང་ཙང་དེ་ནས་པཎ་ཆེན་རིན་པོ་ཆེ་ལ་ད་འདི་ན་ཡི་གེ་འདྲ་བོ་ཞིག་ཕུལ། དེ་ནས་དེ་འདྲས་ད་དེ་འདྲས་ཞིག་གནང་ན་ག་འདྲས་འདུག་དེ་འདྲས་དེ་འདྲས་ལ་དེ་ནས་ལུང་པ་ཡི་དཀྱིལ་ལ་མཆོད་རྟེན་ཅིག་བཞེངས་ན་ག་འདྲས་འདུག་ལབ་ནས་དེ་འདྲས་འདི་ན་ཡི་གེ་ཅིག་བསྐུར་ར་ལས་སྔ་མ། དེ་ནས་འདི་བཀྲ་ཤིས་ལྷུན་པོ་ལ་འབྱོར། དེ་ནས་བཀྲ་ཤིས་ལྷུན་པོ་ལ་དེ་ནས་ ད་པཎ་ཆེན་རིན་པོ་ཆེ་ཡང་དྲུང་ཡིག་དེ་འདྲ་ཡོད་ས་ར་དེ་ཡི་གེ་ལ་བཟོ་བཅོས་རྒྱག་ཡི་གེ་ལ་བཟོ་བཅོས་རྒྱག་ན་ཡི་གེ་ད་ངོ་མ་འདི་ནས་ཡི་གེ་ཡག་པོ་བྲིས་ཡོད་ས་མ་ར། ཡི་གེ་དག་ཆ་ཡོད་པ་དང་དེ་ཆ་ཚང་ཡག་པོ་འདྲ་བོ་ཞིག་བཟོས་ནས་ཕུལ། དེ་ནས་པཎ་ཆེན་རིན་པོ་ཆེ་དེ་ཡི་གེ་དེ་རེད་མི་འདུག་ཡི་གེ་ངོ་མ་ཁྱེར་ཤོག་གསུང་བ་རེད་ལབ་ཀྱི་འདུག་དེ་ནས་པཎ་ཆེན་རིན་པོ་ཆེ་ན་བཟའ་དང་ཆ་ཚང་ད་ལྟ་དགོན་པ་དེ་ལ་མཇལ་རྒྱུ་ཡོད་རེད། དེ་ནས་མཆོད་རྟེན་དེ་ལུང་པ་ཡི་དེ་ལིང་ཤེད་ཀྱི་དཀྱིལ་ལ་ཕ་གི་ནང་བཞག་ཡོད་རེད་མཆོད་རྟེན་དེ། པཎ་ཆེན་རིན་པོ་ཆེ་དེ་རྩ་ཆེན་པོ་ཞིག་དེ་ནས་རྗེས་ལ་དེ་ནས་འབྲུ་སྣ་དེ་ཚོ་ཕུན་སུམ་ཚོགས་པ་ཡག་པོ་ཆགས་རེད། འབུ་མ་རྒྱག་པ་དེ་འདྲ་ཞིག་གསུང་གི་འདུག་སྔ་མ་མི་དེ་རྒན་པ་དེ་ཚོ་དགེ་འདུན་རྒན་པ་དེ་ཚོ། ཨ་ལ་ཨ་མ་ཟངས་དཀར། ལེས་ལེས། ཟངས་དཀར་ན། ཨོ།